འོ་ལགས་སོ། ད་དེ་རིང་ང་ཚོ་དེ་ཉིད་ཞེས་པ་དེ་རེད། དེ་རིང་གི་སློབ་ཚན་དེ། དེ་ནས་ད་རྣམ་དབྱེ་གཉིས་པ་ཕྱིན་པ་རེད། བཞི་པ་ཕྱིན་པ་རེད། བདུན་པ་ཕྱིན་པ་རེད། ད་དེ་རིང་སྐབས་སུ་བབ་པ་དེ་ཉིད། དེ་ཉིད་དེ་ལ་ཡང་སྤྱིར་བཏང་ད་ག་རེ་ཟེར་དགོས་རེད། དང་པོ་ཅིག་གི་སྐད་ཆ་ཅིག་བཤད་པ་ཡིན་ན། དེ་ཉིད་དེ་རྣམ་དབྱེ་གང་རིགས་ཁོངས་སུ་འདུ་གི་རེད་ཟེར་སྐད་ཆ་ཅིག་ཡོང་གི་རེད། ཁ་ཤས་ཅིག་གིས་གསུངས་ཡོང་དུས་ཙང་ནས་ད་དེ་ཉིད་དེ་རྣམ་དབྱེ་གཉིས་པའི་ཁོངས་སུ་གཏོགས་ཀྱི་འདུག་འོ་དེ་འདྲ་གསུང་མཁན་ཡོད་རེད། ད་དེ་ནས་ཁ་ཤས་ཅིག་གིས་ཡང་ད་དེ་ཉིད་རྣམ་དབྱེ་གཉིས་པའི་ཁོངས་སུ་གཏོགས་ཟེར་དེ་ལ་ད་རྒྱུ་མཚན་ཞུ་མི་འདུག་གསུང་མཁན་ཡོད་རེད། ད་གང་ཡིན་ན་མིན་ན། དེ་ཉིད་དེ་རྣམ་དབྱེ་གཉིས་པའི་ཁོངས་སུ་ག་རེ་བྱས་ནས་གཏོགས་ཀྱི་རེད་ཟེར་སྐད་ཆ་ཅིག་དྲིས་པ་ཡིན་ན། ད་དེ་ལ་ཕལ་ཆེར་ག་རེ་རེད་ཟེར་ན། རྣམ་དབྱེ་གཉིས་པ་དང་ཧ་ལམ་ད་ཏོག་ཙམ་འདྲ་ཆེ་གི་འདུག་དཔེར་ན་ཆ་བཞག་པ་ཡིན་ན། དེ་ནས་ཅིག་བུམ་པ་ཆོས་སུ་གྲུབ་ལབ་ཡ་འདྲ་བོ་དང་། མེ་རུ་འབར་ཟེར་ཡ་འདྲ་བོ་དང་། ད་དུས་ཚོད་དེ་ཅིག་རྣམ་དབྱེ་ད་བདུན། རྣམ་དབྱེ་བདུན་ནང་ནས་མར་ཅིག་བཏང་ཡོང་དུས་ཙང་ནས། ད་ལྟ་རྣམ་དབྱེ་གཉིས་པ་དེ་ལ་ཏོག་ཙམ་ཐག་ཉེ་ཡ་འདུག་ཕལ་ཆེར་ད་དེ་འདྲའི་འགྲོ་ཅིག་གསུང་གི་མེད་འགྲོ། དེ་མ་གཏོགས་པ་གི་དེ་ཉིད་དེ་རྣམ་དབྱེ་གཉིས་པ་ལས་གཞན་པའི་གི་ག་རེ་ཟེར་དགོས་རེད། དེ་ཁོངས་སུ་མར་བསྡུ་དགོས་ཡ་གི་རྒྱུ་མཚན་འགྲོ་ཅིག་ཞེ་དྲག་ཡོད་མ་རེད། ད་གལ་སྲིད་དེ་འདྲ་ཡིན་ན། དེ་ནས་དེ་ཉིད་དེ་རྣམ་དབྱེ་བདུན་པའི་ཁོངས་སུ་གཏོགས་དུས་ག་རེ་ཟེར་དགོས་རེད། ཁོངས་སུ་བསྡུ་བ་ཡིན་ན་མ་འགྲིག་པ་མེད་པ་བཟོ་འདྲ་བོ་ཅིག་ཡོད་རེད། ད་དེ་ཉིད་ཀྱི་དཔེ་བརྗོད་མང་པོ་ཅིག་ནང་ལོགས་ལ་དེ་ནས་རྣམ་དབྱེ་བདུན་པ་རང་ལ་ཐག་ཉེ་བ་མང་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་དེ་ནས་ད་རྡོ་གསེར་དུ་གྱུར་ཟེར་འདྲ་བོ་དང་། དེ་ནང་བཞིན་ཅིག་གསར་པར་གྱུར་ཟེར་འདྲ་བོ་དང་། ཨ་ནི་ད་གང་ལྟར་ཅིག་ད་བཞག་ས་རང་ན་ཡོད་ལབ་ཡ་འདྲ་བོ་དང་། ད་དུས་ཚོད་བྲལ་དུས་ཚོད་རྣམ་དབྱེ་བདུན་པ་རང་ལ་ཐག་ཉེ་གི་རེད། ག་རེ་ཟེར་ན། ཡོད་པའི་ཆོས་ཤིག་གནས་གང་དུ་ཡོད་ས་གི་ཧ་ལམ་རྟེན་བརྟེན་པ་གི་བཟོ་འདྲ་བོ་ཅིག་བསྟན་ཡ་ཤུགས་ཆེ་ཡ་ཡོད་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་དེ་ཉིད་དེ་ཅིག་རྣམ་དབྱེ་གཉིས་པའི་ཁོངས་སུ་བསྡུ་བ་ལས་ཀྱང་རྣམ་དབྱེ་བདུན་པ་ལ་ཐག་ཉེ་ཡ་མི་འདུག་ཨེ་མང་པོ་ཅིག་དེ་ནས་དེ་ཙམ་མ་ཟད་པ་གི་དེ་ཉིད་ཡིན་པ་གང་ཞིག་ལ་རྣམ་དབྱེ་བཞི་པ་རང་ཡིན་བསྡད་པ་དེ་འདྲ་ཡོད་རེད། དཔེར་ན་མགྱོགས་སུ་རྒྱུགས་ཟེར་ཡ་འདྲ། ད་འདི་མགྱོགས་སུ་རྒྱུགས་ལབ་ཡ་དེ་མགྱོགས་པོ་རྒྱུགས་ཟེར་ཡ་དེ་དང་ཏོག་ཙམ་ཁ་ཁ་རེད། མགྱོགས་པོར་རྒྱུགས་ཟེར་ཡ་དེ་དང་མགྱོགས་སུ་རྒྱུགས་གཉིས་དོན་དག་ཁ་ཁ་འགྲོ་གི་རེད་དེ། མགྱོགས་པོར་རྒྱུགས་ཟེར་དུས་རྒྱུགས་ཚུལ་འདྲ་བོ་ཅིག་དེ་ད་གང་ལྟར་མགྱོགས་སྐུལ་ཚིག་བྱས་པ་རེད་བ། རྒྱུགས་སྟངས་དེ་གང་འདྲ་རྒྱུགས་ཟེར་ན་མགྱོགས་པོ་བྱས་ནས་རྒྱུགས་ཟེར་གི་ད་དེ་རེད་བ། དེ་སྐབས་སུ་དེ་འདྲ་གོ་བ་རེད་བ། ཡིན་ན་ཡང་མགྱོགས་སུ་རྒྱུགས་ཟེར་ཡོང་དུས་ཙང་ནས་ད་རྒྱུག་ཡ་དེ་ག་རེ་ཆེད་དུ་རྒྱུག་དགོས་ཟེར་ན། ཏོག་ཙམ་མགྱོགས་རུ་འགྲོ་ཡག་གི་ཆེད་དུ། བྱས་ཙང་ད་མགྱོགས་སུ་རྒྱུགས། ཨ་ནི་རིང་དུ་འཐེན། རིང་བོའི་ཕྱིར་དུ་འཐེན་ཟེར་ཡ་དེ་དོན་དག་གཅིག་པ་རེད། མགྱོགས་པོ་ཕྱིར་དུ་རྒྱུགས། ད་མགྱོགས་དུ་རྒྱུགས་ཟེར་ཏེ། དགོས་པ་ག་རེ་ཆེད་དུ་རྒྱུག་པ་རེད་ཟེར་ན་མགྱོགས་པོ་ཡོང་ཡག་གི་ཆེད་དུ། ད་རྒྱུག་ཨ། མགྱོགས་སུ་རྒྱུགས་ཟེར་ཏེ། བྱས་ཙང་དེ་འདྲ་ཅིག་ཡིན་དུས་ཙང་ནས་འདི་ཅིག་དེ་ཉིད་ཀྱི་འབྲུ་ཅིག་བྱས་པ་ཡིན་ན་དེ་ཉིད་ཚད་ལྡན་ཅིག་རེད། དེ་ནས་དགོས་ཆེད་ཀྱི་ཆ་ནས་ཆ་བཞག་རྒྱག་པ་ཡིན་ན་རྣམ་དབྱེ་བཞི་པ་དགོས་ཆེད་རང་སྟོན་གྱི་རེད། བྱས་ཙང་དེ་འདྲ་ཅིག་ཡིན་དུས་ཙང་ནས་ད་རྣམ་དབྱེ་བཞི་པའི་ཁོངས་སུ་གཏོགས་ཟེར་ན་ཡང་ག་འདྲ་འདུག་དེ་འདྲ་ཅིག་ཡོད་རེད། དེ་ནས་ད་ནང་བཞིན་ད་རྣམ་དབྱེ་གསུམ་པ་རང་ཡིན་ཆོག་དེ་ཉིད་ཡིན་བསྡད་པ། རྣམ་དབྱེ་གསུམ་པ་ཕྲད་རྒྱབ་བརྒྱབ་པ་དེ་ཉིད་ཡིན་པ་ཡོད་རེད། དཔེར་ན། དྲི་མས་བསྒོས་ཟེར་ཡ་འདྲ། ཨ་ནི་ཚོན་གྱིས་བྱུགས་ཟེར་ཡ་འདྲ། ད་བྱུག་བྱ་བྱུག་བྱེད་གཉིས་ཚོན་རེད། བྱུག་རྒྱུ་ཁོ་རང་ཚོན་རེད། བྱུག་བྱེད་ཚོན་རེད། ཚོན་གྱིས་བྱུགས་ཟེར་ནས་འདྲ་བྱེད་སྒྲ་རྒྱབ་ཡོང་དུས་ཙང་ནས་ད་དེ་རྣམ་དབྱེ་གསུམ་པ་གང་ཞིག་ལ། རྣམ་དབྱེ་གསུམ་པ་ཕྲད་ཅན་ཅིག་ལ། དེ་ནས་དེ་ཉིད་རང་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས། ད་དེ་ཉིད་དེ་རྣམ་དབྱེ་གང་ཡང་རུང་བ་ཞིག་གི་ཁོངས་སུ་གཏོགས་ཟེར་བསྡུས་པ་ཡིན་ན། བསྡུ་བའི་ཚོགས་འདྲ་ཟེར་ན་མི་འདུག་གང་ལྟར་ཅིག་བསྡུ་ལུགས་བསྡུ་སྟངས་འདྲ་བོ་ཅིག་ལ་རྒྱུ་མཚན་ཞུ་བའི་ས་ཁ་མེད་པ་བཟོ་འདྲ་བོ་ཅིག་ཡོད་རེད། བྱས་ཙང་ད་ དེ་ཉིད་དེ། འདི་ནི་དེ་ཉིད་དེ་ད་གང་ལྟར་དེ་ཉིད་ཚེ་སྐབས་ལ་སྒྲ་ཟེར་ནས་སུམ་ཅུ་པ་ཁོ་རང་གི་རྩ་གཞུང་ནང་ན་བསྟན་པ་རེད། དེ་ནི་ལེགས་བཤད་ལྗོན་དབང་དེ་ཚོའི་ནང་ན་གསལ་ཁ་དོད་པོ་བྱས་ནས་གསུངས་པ་རེད་བ། བྱས་ཙང་ཚེ་སྐབས་དེ་དང་དེ་ཉིད་དེ་གཉིས་མར་ཟུར་ལ་སྨོས་པ་རེད། དཔེར་བརྗོད་དེ་ནི་གང་ལྟར་འགྲོ་སྟངས་ཧ་ལམ་འདྲ་འདྲ་བོ་འདྲ་བྱས་ཡོད་བསྡད་པ་རེད། དེ་ནས་དེ་གཉིས་ག་རེ་བྱས་ནས་ཟུར་ལ་སྨོས་པ་རེད། ལྷག་པར་དུ་དེ་ཉིད་དེ་འདི་ན་ག་རེ་བྱས་ནས་ཟུར་དུ་སྨོས་པ་རེད་ཟེར་ན། ད་རྣམ་དབྱེ་དེ་ཚོ་ཕལ་ཆེར་ལ་ཅིག་ད་བྱ་བྱེད་ངོ་བོ་ཐ་མི་དད་ཟེར་ཏེ་དད་པ་དང་མི་དད་པ་ཟེར་དགོས་ན་གང་ལྟར་དེ་འདྲའི་ཅིག་མ་དགོས་ཤེས་ཡིན་ན་ད་དེ་འདྲའི་གི་ངོ་བོ་གཅིག་པ་དང་ངོ་བོ་ཐ་དད་པ་གི་དེ་འདྲའི་འགྲོ་ལུགས་འགྲོ་སྟངས་འགྲོ་ཅིག་ཕལ་ཆེར་ལ་ཡོད་བསྡད་དུས་ཙང་ནས་དེ་ནས་ངོ་བོ་ཐ་དད་པ་གི་རིགས་དེ་ཚོ་རྣམ་དབྱེ་སོ་སོ་གི་སྐབས་སུ་ཡང་དཔེར་བརྗོད་བྱ། དེ་ནས་ཐ་མི་དད་པ་དེ་ཚོ་ཕྱོགས་གཅིག་ལ་ཨ་ནི་སྟབས་གཅིག་ཏུ་ད་དེ་ཉིད་ཟེར་ནས་སྡེ་ཚན་ཁ་ཁ་ཅིག་བྱས་ནས་འདི་ནས་མར་བསྟན་པ་རེད། འོ་དེ་འདྲའི་འགྲོ་ཅིག་བྱས་ན་ག་འདྲ་འགྲོ་ཅིག་ན། དེ་ཚང་མ་མིན་འགྲོ། དེ་ལེན་ཡ་མིན་འགྲོ། དེ་མ་གཏོགས་དེ་ཉིད་དེ་རྣམ་དབྱེ་གང་ཡང་རུང་བ་ཞིག་གི་ཁོངས་ལ་བསྡུ་དགོས་ཀྱི་ཡོད་ཟེར་ན་དེ་ནི་མཐའ་གཅིག་ཏུ་ཁྱབ་པ་ཡོད་པའི་རྒྱུ་མཚན་ཅིག་ཡོད་རེད་བསམ་བསམ་འགྲོ་ཅིག་ཡོད་མ་རེད། འོ་དེ་བསམ་ཚུལ་གཅིག་རེད། འོ་འདི་གཅིག་བྱས། དེ་ནས་དེ་ཉིད་དེ་ད་སྤྱིར་བཏང་འདི་འདྲ་རེད། དེ་ཉིད་ཟེར་ཡོང་དུས་ཁོ་རང་ཨ་ལེ་དང་པོ། ད་ཁ་ཤས་ཅིག་གིས་དྲི་བ་དྲིས་པ་རེད། ད་དེ་ཉིད་ཟེར་ཡོང་དུས་ག་འདྲ་རེད། ཕྲད་རྒྱག་ས་གི་ད་ཚིག་གོང་འོག་གཉིས་དེ་ལ་ངོ་བོ་ཐ་དད་པ་མེད་པ་ཅིག་ད་གང་ལྟར་མེ་རུ་འབར་ཟེར་ཡོང་དུས་ཁ་ཤས་ཅིག་གིས་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་འབར་རྒྱུ་ཁོ་རང་མེ་རེད། མེ་ཁོ་རང་འབར་བ་རེད། བྱས་ཙང་ད། དེ་འདྲ་ཞིག་འདི་འབར་རྒྱུ་དེ་དང་འབར་ཡ་དེ་གཉིས་ལ་ཁ་ཁ་ཅིག་ཕྱེ་ཡིན་ཡིན་རྒྱུ་མེད་དུས་ཙང་ནས་ད་དེ་ཉིད་རེད་ཟེར་སྐད་ཆ་དེ་འདྲ་འགྲོ་ཅིག་སྒང་ནས་གོ་བ་དེ་འདྲ་འགྲོ་ཅིག་བླངས་ཡིན་བྱས་ནས་ད་གང་ལྟར་ཁ་ཤས་ཅིག་གིས་དེ་ནི་སྐད་ཆ་དེ་འཁྲུལ་དེ་ནི་གོ་བ་ལེན་ཕྱོགས་དེ་འདྲ་ཅིག་ནོར་ཟེར་ན་མི་འདུག་གོ་བ་ལེན་སྟངས་རིགས་འགྲེ་མང་པོ་འགྲོ་ཅིག་བྱས་ཡིན་དུས་ཙང་ནས་ག་རེ་གསུང་གི་འདུག་ཟེར་ན། ད་ཀུན་དགའ་ཤར་ཕྱོགས་སུ་འགྲོ་ཟེར་གྱི་འདུག་ཨ། ཀུན་དགའ་ཤར་ལ་འགྲོ་ཟེར། དེ་ཡང་དེ་ཉིད་ཆགས་འགྲོ་གི་མི་འདུག་བས། ག་རེ་ཟེར་ན། ཀུན་དགའ་ཁོ་རང་ད་འགྲོ་རྒྱུ་ཟེར་ན་འགྲོ་མཁན་ཟེར་ན་གང་ལྟར་འགྲོ་ཡ་དེ་རེད་འདུག་ཨ། དེ་ཅི་ཡིན་དུས་ཙང་ནས་ད་འགྲོ་ཡ་དེ་ཡང་ཀུན་དགའ་ཁོ་རང་དང་ཁ་ཁ་ཕྱེ་མི་འདུག་ཨ། ཀུན་དགའ་ཁོ་རང་དང་འགྲོ་གཉིས་དེ་ཁ་ཁ་ཕྱེ་མི་འདུག་ཨ། དེ་ཀུན་དགའ་གི་ལས་ཀ་རེད་འདུག་ཨ། དེ་ཅི་ཡིན་དུས་ཙང་ནས་ད་ཀུན་དགའ་ཤར་ཕྱོགས་ལ་འགྲོ་གི་ཡོད་རེད། འགྲོ་རྒྱུ་ཁོ་རང་རེད་ཤག་ད་དེ་འདྲ་ཅི་ཡིན་དུས་ཙང་ནས་དེ་ཉིད་དེ་འདྲ་འགྲོ་ཅིག་ལ་ཁས་ལེན་དགོས་མ་རེད་ཟེར་ནས། དེ་འདྲའི་དྲི་བ། ད་དྲི་བ་དྲི་མཁན་ཁ་ཤས་བྱུང་སོང་། ད་བྱུང་བ་རེད་དེ་དེའི་ནང་ནས་ད་དེ་ཉིད་དེ་དེ་འདྲའི་འདྲ་བོ་ཅིག་ལ་རང་མ་རེད། དེ་འདྲ་ཅང་མ་རེད། ད་དེ་ཉིད་ཟེར་ཡོང་དུས། དཔེར་ན་ད་ལྟ་འགྲོ་རྒྱུ་ལ་ཆ་བཞག་བྱས་པ་ནི་ཀུན་དགའ་ཤར་ཕྱོགས་སུ་འགྲོ་ཟེར་ཡོང་དུས་ཙང་ནས། འགྲོ་བའི་བྱ་བ་དེ་ཀུན་དགའ་ལ་འགྲོ་གི་མ་རེད་བ། འགྲོ་བའི་བྱ་བ་དེ་ཤར་ཕྱོགས་ལ་འགྲོ་བ་རེད་བ། འགྲོ་བའི་བྱ་བ་དེ་གི་བྱ་བ་བྱེད་སའི་ཡུལ་དེ་ག་བ་རེད་ཟེར་ན་ཤར་ཕྱོགས་ལ་རེད་བ། དེའི་བྱ་བ་བྱེད་སའི་ཡུལ་དེ་ཀུན་དགའ་མ་རེད་བ། འགྲོ་བའི་བྱ་བ་དེ་ཀུན་དགའི་སྟེང་ལ་ཀུན་དགའ་ལ་འགྲོ་བཞག་གི་རེད་ཟེར་བཟོ་འདྲ་བོ་བྱས་ན་དེ་ནི་ད་ཕལ་ཆེར་དེ་ཉིད་ལ་འགྲོ་གི་རེད་ཟེར་ན་མ་འགྲིག་པ་ཟེར་ཡོད་མ་རེད། ཀུན་དགའ་ར་དཔེར་ན་གསར་དུ་སོང་ཟེར་བཟོ་འདྲ་བོ་བྱས་རེད། བདེན་པར་རྟོགས་ཟེར་བཟོ་འདྲ་བོ་དེ་ཚོ་རེད། དེ་ནི་ཧ་ལམ། དེ་ཉིད་ལ་འགྲོ་ཡག་གི་ཤས་ཆེ་ཡ་ཡོད་རེད། ཡིན་པ་ཡིན་ན་དེ་ཉིད་ཟེར་དུས་ག་རེ་ཟེར་ན། ད། མེ་རུ་འབར། ད་མེ་དེ་དང་འབར་གཉིས་ཀྱི་བར་ལ་ཕྲད་ཅིག་བཅུག་ཡོད་རེད། ར་ཞབས་ཀྱུ་རུ་ཞིག་དེ་ཕྲད་དེ་གི་གོང་འོག་མེ་དེ་དང་འབར་དེ་གཉིས། འབར་བ་དེ་ག་རེའི་ངོ་བོ་ལ་འབར་བ་རེད་ཟེར་ན་བྱ་བ་དེ་མེ་རང་གི་སྟེང་ལ་ཡང་མེ་གི་ངོ་བོ་ལ་ཡང་འབར་བསྡད་པ་རེད། ཁོང་གཉིས་ཁ་ཕྱེ་འཇུག་མི་འདུག་དེ་ནས་མེ་དེ་ཅི་རེད་ཟེར་ན་མ་གི་འབར་བསྡད་བྱ་བ་ཅིག་རེད། དེ་གཉིས་དེ་གང་དང་དབྱེ་རྒྱུ་མེད་པ་ཅིག་བྱས་ཙང་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་འདྲ་བ་ད་དེ་འདྲ་ཅིག་གཅིག་པུ་ལ། ག་རེ་ཟེར་དགོས་རེད། དགོངས་པ་གཏད་བྱས་ནས་དེ་ག་རང་སྒང་ནས་གོ་བ་བླངས་ན་དེ་ནས་གོ་བ་དེ་གསལ་ར་ཡོང་གི་རེད། དེ་འདྲ་བའི་རིགས་དེ་ཚོ་ལ་ད་དེ་ཉིད་ཟེར་གི་རེད། དེ་ནས་དེ་མ་གཏོགས་པ་གི་ད་ཁ་ཤས་ཅིག་གིས་ག་རེ་ཟེར་ན། ཆོས་ཅིག་གི་གནས་ལུགས་བདེན་པ། དཔེར་ན་དེ་ཁོ་ན་ཉིད་ཟེར་ཡ་འགྲོ། འོ་ད་དུས་ཚོད་བྲལ་ཏེ་དེ་ཉིད་རེད། ད་དེ་ཁོ་ན་ཉིད་ཟེར། དཔེར་ན་དེ་ཁོ་ན་ཉིད་ཟེར་ཡོང་དུས་ཙང་ནས་དེ་ཉིད་ཆགས་སོང་བ་དང་ཨ་ནི། ད་དེ་ཁོ་ན་ཉིད་ཟེར་ཡ་དེ་ག་ཚོད་དེ་ཉིད་ཡིན་ན། ཨ་ནི། ནམ་རྒྱུན་ང་རང་ཚོ་དེ་ཁོ་ནར་ཟེར་ནས་ན་དེ་མཇུག་ལ་ར་རྒྱག་དགོས་ཡ་གི་དུས་ཚོད་ཡང་ཡོང་གི་རེད། དེ་འདྲ་ཡོད་སོང་བ་ཡིན་ན་དེ་ནི་ལ་དོན་གྱི་སྟེང་དུ་ལ་དོན་འཇུག་བསྡད་པའི་བཟོ་འདྲ་བོ་ཞིག་ཡོང་གི་འདུག་ ཕྲད་སྒང་ལ་ཕྲད་ཡང་བསྐྱར་བརྒྱབ་བསྡད་པའི་བཟོ་འདྲ་བོ་ཅིག་དེ་ཡོང་གི་མ་རེད་བ། ཕྲད་སྒང་ལ་ཕྲད་གཉིས་དགོས་ཀྱི་མ་རེད་བ། དེ་མི་ཡོང་དུས་ཙང་ནས་དེ་ག་རེ་སྟོན་དགོས་རེད་ཟེར་ན། དེ་ཁོ་ན་ཟེར་ཡ་དེ་ཁོ་སྤྱིར་བཏང་ཁོ་རང་ང་རང་ཚོ་རྣམ་འགྱུར་ངེས་བཟུང་སྟོན་པའི་སྒྲ་ཅིག་རེད། དེ་ཡིན་ན་ཡང་ན་དེ་སྐབས་འདིའི་ཚེ་འདིའི་དུས་ན་དེ་ནས་ལ་དོན་གྱི་ཕྲད་དེ་མ་རེད། དེ་ཁོ་ན་ཟེར་ཡ་དེ། དེ་ཁོ་ནར་གྲུབ་ཟེར་ཡ་དང་དེ་འདྲའི་གི་སྐབས་ཡོང་གི་འདུག་དེ་ནས་སྤྱིར་བཏང་ནས་ཁོ་རང་ཆོས་གཅིག་གི་གནས་ལུགས་བདེན་པ་བརྗོད་པ་དེ་དེ་ཉིད་རེད་ཟེར་ནས་མང་པོ་ཅིག་གསུང་བ་རེད། དེ་ཡིན་སོང་བ་ཡིན་ན་ད་དེ་ནས་ད་ག་རེ་ཟེར་དགོས་རེད། རྣམ་དབྱེ་གཉིས་བཞི་བདུན་པ་གང་ཡང་རུང་བ་ཅིག་གི་དེ་ནས་སྐད་ཆ་བདེན་པ་བཤད་བྱ་བ་དཔེར་བརྗོད་ག་འདྲ་ཅིག་ཡོད་སོང་བ་ཡིན་ན། དངོས་ཡོད་བདེན་པར་བརྗོད་པའི་དཔེར་བརྗོད་ག་འདྲ་ཅིག་ཡོད་སོང་བ་ཡིན་ན། དེ་ཆ་ཚང་དེ་དེ་ཉིད་ཆགས་འགྲོ་ཡ་རེད་མ་གཏོགས་པ་གི་དེ་ནས་ད་རྣམ་དབྱེ་གཉིས་བཞི་བདུན་པ་ཟེར་ཡ་འགྲོ་ཡ་གི་ལ་ལྷག་དེ་ཡ་ཕལ་ཆེར་ལྷག་གི་མ་རེད། ད་དེ་ནས་སྐད་ཆ་ཅིག་གོང་འོག་མ་འདྲ་བའི་མང་པོ་ཅིག་ཡོད་ན་དུས་ཚོད་སྤྲད་དེ་ཡར་བཞག་ན་དེ་དེ་འདྲ་རེ་ཅིག་བྱེད་རྒྱུ་ཡོད་ན་མི་ཤེས་མ་གཏོགས་པ་གི་དེ་ནས་ཅིག་དེ་ཉིད་ཟེར་ཡ་དེ་ད་ཕ་གི་ལ་དངོས་ཡོད་བདེན་པ་དེ་ག་རང་བརྗོད་པའི་ཚིག་ག་རེ་ཟེར་རོ། ད་ཁོ་གནས་ལུགས་བརྗོད་པའི་ཚིག་འདྲ་བོ་ཅིག་ལ་གོ་བ་བླངས་སོང་ཡིན་ན་ད་བརྒྱ་ཆ་100་འགྲིག་གི་མ་རེད། བརྒྱ་ཆ་100་འགྲིག་གི་མ་རེད། འོ་དེ་གཅིག་བྱས། འདི་རེད། དེ་ནས་ད་འདི་ལ་འདི་མང་པོ་ཅིག་འདུག་ག་རེ་ཟེར་ན་གཞན་ལུགས་ཀྱི་འདོད་པ་འདྲ་ཅིག་བརྗོད་བཞག་པ་ཡིན་ན་མང་པོ་རེད་ཤག་ཡིན་ན་ཡང་ད་དུས་ཚོད་སྤྲད་དམིགས་བསལ་མང་པོ་ཅིག་ཤོད་མ་དགོས་པ་བྱས། དེ་ནས་ད་དེ་ཉིད་དེ་འདྲ་བོ་དེ་ཉིད་ཀྱི་དབྱེ་བ་འདྲ་ཅིག་མ་གསལ་ཁ་དོད་པོ་འདྲ་ཅིག་ཡོང་ཡ་ཆེད་དུ་ད་དེ་ཉིད་ཀྱི་དབྱེ་བ་འདྲ་ཅིག་མ་ཏོག་ཙམ་ཏོག་ཙམ་ཅིག་ཕྱེ་བ་ཡིན་ན་འདི་རིགས་འདྲ་ཅིག་རེད། དེ་ཉིད་ཟེར་ཡོང་དུས་ཙང་ནས་དེ་ནས་ཆོས་ཅན་ལ་སྦྱར་བཞག་པ། ད་དཔེར་ན་ཆ་བཞག་བཞག་པ་ཡིན་ན་ད་ལྷ་རུ་བསྒོམ་ཟེར་ཡ་འདྲ། ད་འདྲེ་རུ་བལྟས་ཟེར་ཡ་འདྲ། ད་དུས་ཚོད་སྤྲད་དེ་ཆོས་ཅན་ལ། དེ་ནས་དེ་ཉིད་དེ་ལ་སྤྱིར་བཏང་ད་ག་རེ་ཟེར་རོ། ཁ་ཤས་ཅིག་གིས་ག་རེ་གསུང་བ་རེད་ཟེར་ན། དེ་ནས་དེ་ཁོ་ན་ཉིད་ཟེར་ཡོང་དུས་ཙང་ནས་ཆོས་དེའི་རང་བཞིན་དང་གནས་ལུགས་དེ་འདྲ་ཅིག་བདེན་པ་བརྗོད་བྱེད་ཀྱི་ཚིག་དེ་འདྲ་ཅིག་རེད། ད་དཔེར་ན་ཆོས་དེའི་རང་བཞིན་ནམ་དེ་ཁོ་ན་ཉིད་ཀྱི་སྒྲོ་སྐུར་མེད་པའི་ཚུལ་གྱིས་བརྗོད་པ་ད་དེ་འདྲ་ཅིག་ལ་དེ་ཉིད་རེད། དེ་གསུང་གི་ཡོད་རེད། དེ་གསུང་གི་ཡོད་རེད། དེ་ནང་ནས་དཔེར་བརྗོད་ནང་ནས་ཁོང་རྣམ་པ་ག་རེ་བཞག་གི་རེད་ཟེར་ན། དེ་ཁོ་ནར་གྲུབ། དེ་ཁོ་ནར་གནས་ཟེར་ཡ་འདྲ་བོ། ད་དེ་འདྲའི་དཔེར་བརྗོད་འདི་གནང་གི་ཡོད་རེད། ད་དེ་འདྲ་བྱས་ཡིན་དུས་ཙང་ནས་སྤྱིར་བཏང་དེ་ཁོ་ན་ཟེར་དེ། དེ་ཉིད་ཡིན་སོང་བ་ཡིན་ན་དེ་ནས་ན་གཞན་དག་སྦྱར་བྱས་པའི་ངེས་རྒྱུ་གི་ངེས་བཟུང་གི་ཚིག་མང་པོ་ཡོད་རེད། སོང་ཙང་ན། ཐང་ན། ད་ཡིན་ཙང་ན་ཟེར་ཡ་གི་ན་མང་པོ་ཅིག་ཡོད་རེད། དེ་ཚོའི་གྲས་དེ་ཡང་དེ་ཉིད་ལ་འགྲོ་ཡ་གི་སྐྱོན་ཡོད་རེད། དེ་ཚོ་ག་རེ་ཟེར་དགོས་རེད། དེ་ཉིད་རེད་ཟེར་ན་དེ་ཚོ་དེ་ཉིད་དམིགས་བསལ་གང་མ་རེད། དཔེར་ན་དེ་ཁོ་ན་ཟེར་དེ་ཚོ་དེ་ཁོ་ནར་གྲུབ་ཟེར་ནས་ར་རྒྱག་དགོས་པའི་སྐབས་མང་པོ་ཡོང་གི་རེད། དེ་ཁོ་ནར་གྲུབ་ཟེར་དུས་གཞི་ནས་ད་དངོས་གནས་དེ་ཉིད་ཀྱི་སྒྲ་ལ་ཕྱིན་པ་རེད། དེ་ཉིད་ཀྱི་དཔེར་བརྗོད་ལ་ཕྱིན་པ་རེད། བྱས་ཙང་ད་དེ་འདྲ་ཅིག་བྱས་ཡོང་དུས་ཙང་ནས་ན་གི་མཇུག་ལ་ར་སྦྱར་འདུག་དགོས་ཡ་གི་སྐབས་མང་པོ་ཡོང་གི་འདུག་ཨ། དེ་ཡིན་དུས་ཙང་ནས་དེ་ན་དེ་ལ་དོན་མ་ཡིན་པ་དེ་ཅི་ནས་གྲུབ་ཀྱི་ཡོད་རེད། ག་རེ་ཟེར་ན་ལ་དོན་གཅིག་གི་མཇུག་ལ་ལ་དོན་གཉིས་པ་ཅིག་རྒྱག་དགོས་མ་རེད། ཕྲད་གཅིག་གི་མཇུག་ལ་ཕྲད་གཉིས་པ་ཅིག་རྒྱག་དགོས་མ་རེད། བྱས་ཙང་འདིའི་སྐབས་སུ་ན་དེ་ལ་དོན་མ་ཡིན་ཙང་དེའི་རྗེས་ལ་ར་སྦྱར་དགོས་པའི་སྐབས་དེ་ཉིད་ཀྱི་དཔེར་བརྗོད་འདྲ་བོ་ཅིག་དང་དེ་ཉིད་ཀྱི་སྦྱོར་བ་ཅིག་ལ་འགྲོ་དགོས་ན་ཨ་ནི་ར་རྒྱག་དགོས་རེད། དེ་ཁོ་ནར་གྲུབ་ཟེར། འོ་འདི་མཁྱེན་དགོས་ཡ་གི་གནད་འགག་ཅིག་རེད། དེ་མ་གཏོགས་པ་གི་ད་རྣམ་དབྱེ་གཉིས་བཞི་བདུན་པ་དེ་ཚོ་གི་དེ་གི་ཆོས་དེ་རང་བཞིན་སྒྲོ་སྐུར་མེད་པར་བརྗོད་བཞག་པའི་སྐབས་མང་པོ་ཡོང་གི་རེད། དེ་ཚོ་ཆ་ཚང་དེ་དེ་ཉིད་ལ་འགྲོ་གི་རེད་ཟེར་ན་དེ་ནི་ཧ་ལམ་ད་ཡ་གི་ལ་དཔེར་བརྗོད་ཞེ་པོ་ཅིག་ལྷག་ཡོད་མ་རེད། དེ་ནས་ནམ་གཅིག་ག་རེ་ཟེར་རོ་ཏིག་སྐད་ཆ་སྒྲོ་བཏགས་འགྲོ་བྱས་བཞག་པ་རེད། དེ་ཚོ་ཡ་ད་བཞག་གཞན་དག་ཚང་མ་མར་འཁོར་ནས་དེ་ཉིད་ནང་དུ་བསྡུས་བཞག་པ་ཡིན་ན་མ་གཏོགས་དེ་འདྲ་གཅིག་འདུག་དེ་ནས་དེ་ཉིད་དེ་གའི་དཔེར་བརྗོད་འདྲ་བོ་ཅིག་གོ་སླ་བོ་འདྲ་ཅིག་མར་དབྱེ་བ་ཕྱེ་བ་ཡིན་ན་ད་འདི་འདྲ་ཅིག་ཡོད་རེད། ད་དཔེར་ན་ཆོས་ལ་སྦྱར་བཞག་པ་དང་ཆོས་ཅན་ལ་སྦྱར་བཞག་པ་ཟེར་སོ། ད་དེ་འདྲ་དབྱེ་བ་འདྲ་བོ་མང་པོ་ཅིག་ངས་འདི་ནས་མར་ཕྱེ་ཡོད་ཅེ་ན། དེའི་ནང་ནས་ད་ལྷ་རུ་བསྒོམ་ཟེར་ཡ་འདྲ་བོ་དང་འདྲེ་རུ་བལྟ་ཟེར་ཡ་འདྲ་བོ་དང་ཨ་ནི་དུས་ཚོད་བྲལ་ཏེ་ཆོས་བརྗོད་པ་རེད། ཁོ་ཆོས་ཅན། ཆོས་ཅན་ལ་དེ་ཉིད་སྦྱར་བྱ་བ་ག་རེ་ཟེར་ན་ལྷ་དང་འདྲེ་ཟེར་དུས་ཚོད་ཆོས་ཅན་རེད་བ། ཨ་ནི་ད་ཆོས་ལ། ང་ཚོས་དེ་གི་ཁྱད་ཆོས། ཁྱད་ཆོས་དེ་འདྲ་ལ་སྦྱར་བཞག་པ་འདྲ་ཅིག་བྱས་བཞག་པ་ཡིན་ན། དཔེར་ན་ཆ་བཞག་བཞག་པ་ཡིན་ན་ཨ་ནི། ཞི་འཇམ་དུ་སོང་ལབ་ཡ་འདྲ་བོ་དང་། ཨ་ནི། དཀར་པོར་གྱུར་ལབ་ཡ་འདྲ་བོ་དང་། ནག་པོར་གྱུར་ལབ་ཡ་འདྲ་བོ། གསར་དུ་སོང་ལབ་ཡ་འདྲ་བོ་དང་། ད་དེ་ཚོའི་གྲས་དེ་ཚོ་ཁྱད་ཆོས་བརྗོད་པའི་ཚིག་རེད། དེ་ནས་ད་དེ་ལ་དཔེར་བརྗོད་འདྲ་ཅིག་མར་དབྱེ་བ་ཕྱེ་བཞག་པ་ཡིན་ན་མང་པོ་ཡོད་རེད། སྤྱིར་བཏང་ད་བྱ་བ་ལ་སྦྱར་བཞག་པ། བྱ་བ་ལ་སྦྱར་བཞག་པ་ཡིན་ན་དཔེར་ན་ཅིག་ཇེ་རྒྱས་ལ་སོང་ཟེར་ཡ་འདྲ་བོ། སེམས་དགའ་རུ་སོང་ཟེར་ཡ་འདྲ་བོ་དང་། དེ་ནས་སྐྱིད་དུ་སོང་ཟེར་ཡ་འདྲ་བོ་དང་། དེ་ཚོའི་གྲས་ཚང་མ་བྱ་བ་ལ་སྦྱར་བཞག་པ་རེད། སྐྱིད་ཟེར་ཡ་དེ་ཚོ་བྱ་བ་རེད་བ། ཨ་ནི། དེ་བྱ་བ་དེ་གི་ཅིག་ག་རེ་ཟེར་དགོས་རེད། བྱ་བའི་ཁྱད་ཆོས་ལ་སྦྱར་བཞག་པ། དཔེར་ན་ཇེ་མགྱོགས་སུ་སོང་ཟེར་ཡ་འདྲ་བོ་དང་། ཇེ་དལ་དུ་སོང་ཟེར་ཡ་འདྲ་བོ་དང་། དེ་ཚོའི་གྲས་ཚང་མ་བྱ་བ་གི་ཁྱད་ཆོས་ལ་སྦྱར་བཞག་པ་རེད། དེ་ཚོ་རེད། དེ་ནི་ད་ག་ནང་བཞིན་ཅིག་རང་དབང་གསར་བརྗེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་དེ་ལ་མིང་ག་འདྲ་ཅིག་བཏགས་དགོས་ན། དཔེར་ན་སློབ་སྦྱོང་བྱེད་དུ་བཅུག་ཟེར་ཡ་འདྲ་བོ་དང་། ཨ་ནི་ལྟད་མོ་ལྟ་རུ་བཅུག་ཟེར་ཡ་འདྲ་བོ་དང་། ཨ་ནི་ཁ་ལག་ཟ་རུ་བཅུག་ཟེར་ཡ་འདྲ་བོ་དང་། འདི་ནས་ཡོང་དུ་བཅུག་ཟེར་ཡ་དེ་ཚོའི་གྲས་ཡང་དེ་ཉིད་རེད། ད་རང་དབང་གསར་བརྗེ་ཟེར་དགོས་རེད། ག་རེ་ཟེར་ན་འགྲོ་བཅུག་ཡོང་བཅུག་ཟེར་གི། དེ་ད་ག་ནང་བཞིན་ཅིག་བསླབ་པར་བྱ། དམ་བཅའ་འདྲ་ཅིག་དམ་བཅའ་གསར་བརྗེ་ཟེར་དགོས་རེད། དམ་བཅའ་བྱེད་ཡག་འདྲ་ཅིག་སྐབས་སུ་བསླབ་པར་བྱ། འབད་པར་བྱ། བསྒྲུབ་པར་བྱ། ཨོ་འདི་ཚོའི་གྲས་ཆ་ཚང་འདི་ཅིག་དམ་བཅའ་གསར་བརྗེ་རེད། བཟོད་པར་གསོལ་ལོ་ཟེར་ཡ་འདྲ་འདི་ཚོའི་གྲས་དེ་ཚོ། དེ་ནས་ད་ག་ནང་བཞིན་སྨོན་པ་དེ་ཚོའི་གྲས་ལ་ཅིག་ད་འགྲུབ་པར་ཤོག་མངོན་སུམ་དུ་རྟོགས་པར་ཤོག་ཨ་ནི་ཅིག་རྫུས་ཏེ་སྐྱེ་བ་ལེན་པར་ཤོག་ཟེར་དགོས་ན། ད་གང་ལྟར་དེ་ཚོའི་གྲས་དེ་ཚོ་སྨོན་པ་གསར་བརྗེ་རེད་བ། ད་དེ་ཚོའི་གྲས་བྱས། དེ་ད་ག་ནང་བཞིན་འདི་རྒྱན་ཚིག་དེ་འདྲ་ལ་སྦྱར་བཞག་པ་མང་པོ་ཡོད་རེད། དཔེར་ན་ཆ་བཞག་བཞག་པ་ཡིན་ན་ཨ་ནི་དགུན་དུས་སུ་ཁ་བ་ལྷུང་ལྷུང་དུ་བབས་ཟེར་ཡ་འདྲ་བོ་དང་། དེ་ནས་ཉི་མ་འོད་ལམ་ལམ་དུ་ཤར་ཟེར་ཡ་འདྲ་བོ་དང་། ཨ་ནི་དཔྱིད་དུས་སུ་ལྕུག་ཕྲན་ལྡེམ་ལྡེམ་དུ་ཨ་ནི་གཡོ་ཟེར་ཡ་འདྲ་བོ་དང་། དེ་ནས་གྲོ་ནག་པོ་ནག་ཁྱུག་ཁྱུག་ཏུ་འཁྱུག་ཟེར་ཡ་འདྲ་བོ་དང་། གློག་དམར་པོ་ཨ་ནི་དམར་ག་རེ་ཟེར་དགོས་རེད། གློག་དམར་པོ་དམར་ཁྱུག་ཁྱུག་ཏུ་འཁྱུག་ཟེར་ཡ་འདྲ་བོ། འོད་སྔོན་པོ་སྔོ་ཁྱུག་ཁྱུག་ཏུ་འཁྱུག་ཟེར། ད་དེ་ཚོ་འདྲ་ཡང་ཚིག་འབྲུ་ཁ་ཁ་རེད་གོ། ཁ་ཡི་ད་ཆེ་ཁྱུག་ག་སེ་འཁྱུག་ཟེར་འདྲ་བོ། ད་དེ་ཚོ་འདྲ་ཀ་ཀ་ང་ཁ་ཁ་རྒྱག་དགོས་ཡོད་ཀྱི་རེད། དེ་ཚོ་རེད། འོ་དེ་འདྲ་ཅན་ཡིན་དུས་ཙང་ནས་ད་འདི་ད་ལྟ་རྒྱན་ཚིག་དེ་འདྲ་ཚིག་རྒྱན་ཟེར་དགོས་རེད། ད་གང་ལྟར་དེ་ཚོ་འདྲ་ལ་བཅུག་བྱས་པ་མང་པོ་རེད། དེ་ནས་རྩོམ་འབྲི་སྟངས་འདྲ་བྱས་ནས་ཆ་བཞག་བྱས་པ་ཡིན་ན། གཟུགས་ཅན་གྱི་རྒྱན་ནང་ལ་ད་དེ་བེད་སྤྱོད་བཏང་ན་དཔེ་མི་སྲིད་པ་འཚམ་པོ་ཟེར་ན་མི་འདུག་ད་དེ་བེད་སྤྱོད་བཏང་ན་དཔེ་མི་སྲིད་ཡག་པོ་ཡོད་རེད། དཔེར་ན། དངོས་གྲུབ་ཆར་དུ་བསྙིལ་ཟེར་ཡ་འདྲ་བོ། ད་དེ་དཔེ་ཅན་འདྲ་བོ་ཅིག་ཕྱིན་པ་ཡིན་ན། དངོས་གྲུབ་ཀྱི་ཆར་པ་བབས་ཟེར་བཟོ་འདྲ་བོ་བྱས་བྱུང་ན། འབྲེལ་སྒྲ་འདྲ་བོ་ཅིག་སྦྱར་སོང་ཡིན་ན་དངོས་གྲུབ་ཀྱི་ཆར་པ་ཟེར་དུས་དཔེ་ཅན་འགྲོ་ཀྱང་རོ། དཔེ་དང་དཔེ་ཅན་བྱས་བྱས་ན། དངོས་གྲུབ་ཆར་དུ་བསྙིལ་ཟེར་ནས་ང་རང་ཚོས་དའི་ཞིམ་གྱི་དུས། དེ་ནས་ལ་དོན་གྱི་ཕྲད་ཀྱི་སྐྱོན་བྱས་པ་ཡིན་ན་དེ་ག་རེ་བྱས་ཟེར་ན། དེ་ནས་གཟུགས་ཅན་གྱི་རྒྱན། དེ་ཡང་དངོས་གྲུབ་དང་ཆར་པ་རང་བཞིན་དུ་ཕར་ག་རེ་ཟེར་ན་དེ་གཉིས་གཅིག་ཏུ། ད་དངོས་གྲུབ་དང་ཆར་པ་གཉིས་པོ་ག་རེ་ཟེར་བ་རོ། གཅིག་ཏུ་ཁ་ཁ་མ་ཕྱེ་བ་བྱས་བྱས་ན། གཅིག་དཔེ་དང་དཔེ་ཅན་འདྲ་ཅིག་བྱས་ན་ཁ་ཁ་མ་ཕྱེ་བ་བྱས་ན་དེ་གཉིས་གཅིག་ཏུ་ཕར་གཅིག་གི་ངོ་བོ་ལ་ཕར་སྦྱོར་བྱས་ན། ད་དེ་འདྲའི་གི་འབྲི་ཡག་གི་དུས་ཚོད་ལ་དེ་ནི་དེ་གཉིས་དེ་བེད་སྤྱོད་བཏང་ན་དཔེ་མི་སྲིད་པ་ཡག་པོ་རེད། འོ་དེ་འདྲ་ཅིག་རེད། འོ་བྱས་ཙང་དེ་འདྲ་བྱེད་དུས་ཙང་ནས་དེ་གཉིས་དེ་ད་དོན་དག་རྡོག་རྡོག་ཞུས་པ་ཡིན་ན། ཚིག་ཕྲད་གོང་འོག་གཉིས་པོ་དེ་ལ་ད་དཔེར་ན་མེ་རུ་འབར་ཡོང་དུས་ཙང་ནས་འབར་རྒྱུ་མེ་དེ་དང་། ད་ལྟ་འབར་བའི་བྱ་བ་དེ་དང་མེ་དེ་གཉིས། འབར་བ་དེ་ག་རེ་ག་རེ་འབར་གྱི་ཡོད་རེད་ཟེར་ན་མེའི་ངོ་བོ་ལ་ཡང་འབར་འགྲོ་ཡ་ཞིག་མ་གཏོགས། དཔེར་ན་ཀུན་དགའ་ཤར་ཕྱོགས་འགྲོ་ཟེར་ཡོང་དུས་ཙང་ནས་འགྲོ་བའི་བྱ་བ་དེ་ཤར་ཕྱོགས་ལ་འགྲོ་གི་ཡོད་རེད་བ། ཀུན་དགའ་ལ་ཡར་འགྲོ་གི་མ་རེད་བ། ཀུན་དགར་འགྲོ་ཟེར་ཡ་འགྲོ་ཅན་ནི་དེ་ནི་ཀུན་དགའ་ལ་འགྲོ་བའི་བྱ་བ་དེ་ཀུན་དགའ་རང་ལ་ཕར་འགྲོ་འགྲོ་ཡ་གི་མ་གཏོགས་ཤར་ཕྱོགས་ལ་འགྲོ་གི་ཡོད་པ་གོ་གི་ཡོད་མ་རེད་བ། བྱས་ཙང་འདི་གཉིས་ཁྱད་པར་མགོ་ཚོས་དགོས་ཡ་དེ་གལ་ཆེན་པོ་འདུག་འོ་འདི་གལ་ཆེན་པོ་རེད་ཤག་ད་དེ་འདྲའི་ཅིག་གི་དཔེ་བརྗོད་ཅིག་གི་ཐོག་ཁ་ནས་དེ་གཉིས་དེ་100%། ད་ལས་སླ་བོ་བྱས་ནས་ངོས་ཟིན་ཐུབ་ཀྱི་རེད་བསམ་བསམ་འདྲ་ཅིག་རེད། འོ་འདི་བྱས། ད་དེ་གཉིས་དེ་འདྲ་འདྲ་ཅིག་རེད་ཤག